ང་ཚོའི་བརྙན་ཐུང་གི་བརྗོད་གཞི་དེ་གཞན་སེལ་སྐྱེད་པའི་ནད་གཞི་ལབ་དེ་ཡིན། ཨིན་སྐད་ཐོག་ནས་parasitic disease ལབ་རེད། གཞན་སེལ་སྐྱེད་པའི་ནད་ལབ་དེ་དོན་དག་ག་རེ་ལབ་ཡོད་རེད་ལབ་ཡོང་དུས་ཙམ་ལ། གཞན་སེལ་ལབ་དེ་ད་ལྟ་ང་ཚོའི་ཨིན་སྐད་ཐོག་ནས་parasite ལབ་དེ་ལབ་ཡོད་རེད། ད་གཞན་སེལ་ལབ་ན་ག་རེ་ལབ་ཡོད་རེད་ལབ་ན། བོད་སྐད་ཐོག་ནས་ང་ཚོ་གཟུགས་པོའི་ནང་ལོགས་ལ་འབུ་ཕྲ་དེ་འདྲའི་ང་ཚོའི་གཟུགས་པོའི་ནང་རང་བཞིན་ལྷན་སྐྱེས་མ་ཡིན་པའི་གི་ཨ་ནི་འབུ་ཕྲ་དེ་འདྲའི་ང་ཚོའི་གཟུགས་པོའི་ནང་ཞུགས་ཡོང་དུས། ཁོ་ཚོ་འབུ་ཕྲ་རིགས་དེ་ཚོ་ང་ཚོའི་གཟུགས་པོའི་ནང་ཞུགས་དགོས་དོན་དེ་ཁོ་རང་ཚོ་གི་སོ་སོ་སོའི་གི་ཟས་དང་སོ་སོ་ལ་སོ་སོ་འཚོ་ཡ་གི་དགོས་མཁོ་དེ་ཚོ་སྒྲུབ་མ་ཐུབ་པའི་དབང་གིས་གཞན་པ་སྐྱེ་ལྡན་དེ་ཚོ་ཅིག་ལ་བརྟེན་ནས་ཨ་ནི་འཚོ་དགོས་མཁན་གྱི་འབུ་ཕྲ་རིགས་དེ་ཚོ་ལ་གཞན་སེལ་ལབ་ཡོད་རེད། བྱས་ཙང་དེ་འདྲའི་གི་འབུ་ཕྲ་རིགས་དེ་ང་ཚོའི་གཟུགས་པོའི་ནང་ཞུགས་ཡོང་དུས། དེ་ཞུགས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གཟུགས་པོའི་གི་ནང་ལོགས་ལ་བརྡབ་གསིག་ཅིག་བཏང་གི་ཡོད་རེད། ང་ཚོའི་གཟུགས་པོའི་གི་ཕྲ་ཕུང་དེ་ཚོ་གཏོར་བཤིག་བཏང་བ་དང་། དབང་པོ་དེ་ཚོ་འཕྲོ་བརླག་བཏང་ཡ་དང་དེ་འདྲས་ཡོང་གི་ཡོད་དུས། དེ་ཚོ་གཞན་སེལ་དེ་ཚོ་ང་ཚོའི་གཟུགས་པོའི་ནང་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་ན་ཚ་ལངས་ཡ་དེ་ཚོ་རིགས་སུ་གྱུར་པའི་གི་ནད་ཚང་མ་ལོ་གཞན་སེལ་སྐྱེད་པའི་ནད་ལབ་དེ་གི་ཁོངས་སུ་གཏོགས་ཀྱི་ཡོད་ར། ད་ད་ལྟའི་ང་ཚོའི་བརྙན་ཐུང་དེ་ནང་གཞན་སེལ་སྐྱེད་པའི་ནད་ཀྱི་ནང་ལོགས་ནས་དཔེ་མཚོན་གཅིག་དེ་ནི་ག་རེ་ག་ལ་འགྲེལ་བཤད་རྒྱག་ཡིན་ལབ་པ་ཡིན་ན། ད་ལྟ་དར་ཚད་ཀྱི་ནད་ལབ་འདུག་བོད་སྐད་ཐོག་ནས། ཨིན་སྐད་ཐོག་ནས་malaria ལབ་དེ་ག་ལ་ནི་འགྲེལ་བཤད་ཞུ་ཡ་ཡིན། ཨ་ནི་འདི་དང་འབྲེལ་བའི་གི་འགྲེལ་བཤད་དེ་ཀློག་དེབ་ཀྱི་ཤོག་གྲངས་15དང་16ནང་གསལ་ཡོད། ཨ་ནི་འདི་འགྲེལ་བཤད་མ་བརྒྱབ་གོང་ནས་ང་ཚོའི་ཀློག་དེབ་ནང་ལོགས་ལ་ལོ་རྒྱུས་ག་རེ་འཁོད་ཡོད་རེད་ལབ་ན། ཨ་ནི་ཧ་སི་ན་ལབ་ཅིག་གི་ལོ་རྒྱུས་ཅིག་བཀོད་བཞག་ཡོད། འཁོད་བཞག་འདུག་ཨ་ནི་ཧ་སི་ན་ལབ་དེ་མོ་རང་ཨ་ནི་ཨ་ཧྥི་རི་ཀ་ལ་ཡོད་རྒྱུ་གི་བུད་མེད་ཅིག་ཆགས་འདུག་ཨ་ནི་བུད་མེད་ཁོ་རང་ལ་ཨ་ནི་ཕྲུ་གུ་བཙས་ནས་ད་ལྟ་མཚེ་མ་གཉིས་ཤིག་སྐྱེས་འདུག་ར། མཚེ་མ་གཉིས་དེ་ལོ་2ལ་སླེབས་དུས་ཙམ་ལ་ཨ་ནི་དུས་ཚོད་མ་ཟིན་གོང་ནས་ཁོ་རང་གཉིས་ཀ་ལོ་ཨ་ནི་ག་ལབ་དགོས་རེད། ད་འདས་གྲོངས་སུ་ཕྱིན་འདུག་ར། ད་དེ་ཁ་ཅིག་ནི་དུ་ཤི་ད་ཕྲུ་གུ་མཚེ་མ་གཉིས་དེ་ཤི་ཤག་འདས་གྲོངས་སུ་འགྲོ་ཤག་ལབ་པ་ཡིན་ན། ཨ་ནི་གཙོ་བོ་དེ་ཕྲུ་གུ་མཚེ་མ་གཉིས་དེ་ལ་ཚ་བ་བརྒྱབ། ད་ག་ནང་བཞིན་ཨ་མ་མོ་རང་ཡང་ཚ་བ་བརྒྱབ་འདྲ་བྱེད་དུས། ད་གནམ་གཤིས་ཚ་བོ་ནང་ལོགས་ལ་ཚ་བ་བརྒྱབ་དེ་འདྲ་བྱེད་དུས། ཨ་ནི་ཨ་མ་གིས་སྨན་ཁང་བར་དུ་འཁྱེར་ལ་དུས་ཚོད་མང་པོ་འགོར། དེ་ཤོད་པ་ར་དེ་ཕྲུ་གུ་དེ་བསྐྱབ་མ་ཐུབ་འདྲ་བྱས་ནས་ཕྲུ་གུ་གཉིས་ཤི་ཤག་ར། ད་ཕྲུ་གུ་དེ་ཤི་དགོས་རྒྱུ་མཚན་གཙོ་བོ་དེ་ད་ལྟ་ང་ཚོ་གི་དར་ཚད་ཀྱི་ནད་དེ་དབང་གིས་ཨ་ནི་ནད་པ་ན་ཚ་ན་བ་སོང་ཙང་ཨ་ནི་ཕྲུ་གུ་དེ་གཉིས་ཤི་འདུག་ར། ད་དར་ཚད་ལབ་དེ་ནད་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། དར་ཚད་ནི་ཕྱིའི་གཉན་ཁ་སློང་མཁན་ཞིག་ལས་བྱུང་གི་ཡོད་པ་མངོན་གསལ་དོད་པོ་ཡིན། དེ་ནི་གཞན་སེལ་གྲང་བའི་ནད་ཅིག་ཡིན་པ་དང་། ཉིང་རྡུལ་སྐྱེ་དངོས་ཀྱི་རྒྱུད་ཀྱི་ཁོངས་སུ་གཏོགས་པའི་གཞན་སེལ་སྐྱེ་དངོས་དག་གིས་བསྐྱེད་པ་ཡིན། དཔེ་རིས་གཉིས་པའི་ནང་ནད་དེ་དུག་སྦྲང་གི་རིགས་བྱེ་བྲག་པ་ཞིག་གིས་ཁྱེར་ནས་མི་ཞིག་ནས་མི་གཞན་ལ་འགོས་པ་མངོན་གསལ་ཡོད། ད་འདི་དཔེ་རིས་གཉིས་པ་ཆགས་འདུག་འདི་ང་ཚོའི་ཀློག་དེབ་ནས་མར་བཏོན་པ་ཅིག་བྱས་ཡོད། ཨ་ནི་གཙོ་བོ་འདི་ང་ཚོ་གི་མ་ལེ་རི་ཡ་ལ་ད་དར་ཚད་ཀྱི་ནད་འདི་ག་འདྲ་ཞིག་ལངས་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ད་འབུ་འདི་དུག་སྦྲང་གིས་མི་ན་ཚ་ཡོད་རྒྱུ་མི་གཅིག་ནས་མི་གཞན་པ་གཅིག་ལ་འཁྱེར་བ་སོང་ཙང་ཨ་ནི་ང་ཚོ་ནད་འདི་ཁྱབ་ཀྱི་འདུག་ར། ཐར་འགྲོ་གི་འདུག་ར། བྱས་ཙང་འདི་དར་ཚད་ཀྱི་ནད་ལ་ནི་འདི་བཞིན་ནི་གྱུར་ཤག་ཨ་ནི་འདི་སྤྱིར་བཏང་ནད་འདི་སློང་མཁན་གྱི་འབུ་ཕྲ་འདི་མིང་ལ་ང་ཚོས་Plasmodium ལབ་ཀྱི་འདུག་ཨ་ནི་Plasmodium ལ་རིགས་ད་ཁོང་ག་ལབ་དགོས་རེད། རྒྱུད་མིང་Plasmodium ཡིན་པ་གང་ཞིག་ལ་ཉེ་རིགས་འདི་ཨ་ནི་Falciparum ལབ་ཅིག་དང་Vivax ལབ་གཉིས་འདུག་དེ་རང་གཉིས་ཀ་ལོ་ད་ང་ཚོ་གི་འབུ་ཕྲ་དེ་ད་ལྟ་དར་ཚད་ཀྱི་ནད་སློང་མཁན་གྱི་འབུ་ཕྲ་དེ་གཉིས་ཆགས་ཀྱི་འདུག་འདི་དེ་ནི་དུག་སྦྲང་གི་བརྒྱུད་ནས་ནི་དུག་སྦྲང་དེ་མིའི་གཟུགས་པོ་ནང་འཁྱེར་མཁན་གྱི་བརྒྱུད་ལམ་འདྲ་བོ་དེ་ཆགས་ཀྱི་འདུག་ར། འབུ་དེ་ག་འདྲ་ཞིག་ནི་འབུ་དེ་གི་ཚེ་རྒྱུན་འཁོར་ཅིག་ཡོད་ར། འོ་དེ་ནི་ཕྱེད་ཀ་ཅིག་དུག་སྦྲང་གི་ཁོག་པའི་ནང་ལོགས་ལ་སྐྱེ་ཡ་དང་ཕྱེད་ཀ་ཅིག་མིའི་གི་གཟུགས་པོའི་ནང་ལོགས་ལ་ཁོའི་གི་ཚེ་རྒྱུན་འཁོར་ཅིག་ཆགས་ཀྱི་འདུག་ར། དེ་རང་གཉིས་ཀ་ཚོགས་པ་སོང་ཙང་ཨ་ནི་འབུ་ཕྲ་དེ་འཚོ་གནས་བྱེད་ཐུབ་ཀྱི་འདུག་ར། ད་དེ་གི་རྒྱུན་འཁོར་དེ་འགྲེལ་བཤད་མ་བརྒྱབ་གོང་ལ་སྤྱིར་བཏང་ང་ཚོ་གི་ནི་འབུ་ཕྲ་དེ་ནི་ག་འདྲ་ཞིག་ནས་མིའི་གཟུགས་པོའི་ནང་འབྱོར་གྱི་ཡོད་མེད་དེ་སྒང་ལ་འགྲེལ་བཤད་ཅིག་ཞུས་ན་བསམ་སོང་། ད་ད་ལྟ་ང་ཚོ་Plasmodium ལབ་ཀྱི་འབུ་ཕྲ་ད་ལྟ་འབུ་ཕྲ་དེ་དར་ཚད་ནད་སློང་མཁན་དེ་གཙོ་བོ་ཡིན་དུས་ཙམ་ལ་འབུ་ཕྲ་དེ་ནི་མིའི་གི་གཟུགས་པོའི་ནང་ལོགས་ལ་ག་འདྲ་ཞུགས་ཀྱི་འདུག་ལབ་པ་ཡིན་ན། དུག་སྦྲང་གིས་སོ་རྒྱག་ཡོང་དུས་ཙམ་ལ་ཨ་ནི་ཁོའི་གི་མཆེ་བ་དེ་བཙུགས་ལེགས་པོ་ར། མཆེ་བ་དེ་ནང་ལ་ཁོའི་གི་ག་ལབ་དགོས་ལབ་ན་ཨ་ནི་མཆིལ་མ་དེ་འདྲས་ད་ལྟ་ང་ཚོ་འགྲམ་ཆུ་བརྒྱུད་ནས་ཨ་ནི་འགྲམ་ཆུ་བརྒྱུད་ནས་ད་འབུ་དེ་ནི་ང་ཚོའི་གཟུགས་པོའི་གི་ཁྲག་ལམ་ནང་ལོགས་ལ་ངོ་སྤྲོད་ཆགས་འགྲོ་གི་འདུག་ར། ཁྲག་ལམ་ནང་ལོགས་ལ་ཁོ་ཨ་ནི་འབུ་ཕྲ་འདི་ཁ་ཅིག་ལབ་ན་ད་དུག་སྦྲང་གི་ཁོག་པའི་ནང་གི་འཚར་ལོངས་རིམ་པ་སྔ་མ་དེ་བྲོས་ནས་ག་ལེ་ག་ལེ་ད་མི་ལ་སོ་རྒྱག་ཡོང་དུས་ཙམ་ལ་ཁ་ཅིག་ལབ་ན་ཁོ་སོན་གྱི་ངོ་བོ་འགྲམ་ཆུའི་ནང་ཁོའི་སོན་གྱི་ངོ་བོ་ཐོག་ནས་འཛུལ་ཚར་འདུག་ར། འདི་འདྲའི་བྱས་ནས་མི་གི་ཁྲག་ལམ་བརྒྱུད་ནས་ཨ་ནི་ད་ལྟ་ང་ཚོ་མཆིན་པའི་གི་ཕྲ་ཕུང་ངེས་ཅན་ཅིག་ནང་ལོགས་ལ་ཁོ་གནོད། ད་འདི་ནང་ཞུགས། ཕྲ་ཕུང་ངེས་ཅན་འདི་ནང་ཁོ་རང་རིགས་འདི་མང་པོ་ཅིག་ཁམས་འབྲེལ་སྐྱེད་པའི་བརྒྱུད་ལམ་ཐོག་ནས་ཨ་ནི་རིགས་མང་པོ་ཅིག་བསྐྲུན་གྱི་འདུག་ར། ད་དེ་བསྐྲུན་རྒྱུ་བྱོས་ར། འོ་དེ་ཁ་ཅིག་ཏུ་ལབ་ན་ཨ་ནི་ཁམས་འབྲེལ་སྐྱེད་པའི་བརྒྱུད་ནས་མར་རིགས་བསྐྲུན་བྱ་རྒྱུ་གི་ཨ་ནི་ཕྲ་ཕུང་རེ་རེ་དེ་ལ་ང་ཚོ་གི་འདམ་སྐྱེས་སྐྱེ་དངོས་ལབ་འདུག་ར། སྐྱེ་དམར་ལབ་འདུག་ཡང་ན་འདམ་སྐྱེས་སྐྱེ་དངོས་པ་ལབ་འདུག་ད་འདི་ཁྲག་རྩ་ནང་ལོགས་ལ་ཨ་ནི་ཁྲག་དམར་ཕྲ་ཕུང་ད་ལྟ་སྡེར་མ་བཟོ་ལྟ་ཡོད་རྒྱུ་འདི་ནང་ལོགས་ལ་ཞུགས་ནས་ཨ་ནི་ཁྲག་དམར་ཕྲ་ཕུང་འདི་བེད་སྤྱོད་བཏང་བའི་ཐོག་ནས་འདི་གང་ཚ་ཨ་ནི་འཕྲོ་བརླག་བཏང་ནས་འདི་ནང་ལོགས་ལ་ཁོ་རང་རིགས་འདི་ཨ་ནི་ཁ་ཤས་ཅིག་ཕོ་ཡི་སོན་ཆགས་ཡ་དང་ཁ་ཤས་ཅིག་མོ་ཡི་སོན་ལ་ཨ་ནི་ཁྲག་དམར་ཕྲ་ཕུང་ཁྲག་དམར་གྱི་ཕྲ་ཕུང་འདི་ནང་ལོགས་ལ་ཨ་ནི་ཁོ་རང་གི་བརྒྱུད་ལམ་ཕྱི་མ་འདི་འདུ་བྱེད་ཀྱི་འདུག་ར། འདི་ཨ་ནི་དུག་སྦྲང་གི་ཁྲག་འཇིབ་པའི་མཚམས་དེ་ལ་ཁོས་ཀྱི་ཁྲག་དེ་ཡར་འཇིབ་དུས་ཙམ་ལ་ཨ་ནི་ཁྲག་ལམ་ནང་ལོགས་ནས་ཁོས་ཀྱི་འཇིབ་ནས་ཁོ་རང་གི་ཕོ་བ་ནང་སླེབས། ཕོ་བ་ནང་ཁོག་པའི་ནང་ལ་ཁ་ཅིག་ལབ་ན་ད་ལྟ་ཨ་ནི་ཁམས། ད་ལྟ་ནད་འབུ་དེ་གི་ས་བོན་ཕོ་དང་མོ་དེ་གཉིས། ས་བོན་ཕོ་དང་མོ་དེ་གཉིས་ཁོག་པའི་ནང་ལོགས་ལ་ཕར་ཚུར་འདུས་ནས། ཨ་ནི་འདུས་ནས་ཁོ་རང་གཉིས་ས་བོན་འདུས་གོང་ཆགས་འགྲོ་འདུག་ས་བོན་འདུས་གོང་ཆགས་ནས་ཨ་ནི་ག་ལེ་ག་ལེ་ས་བོན་འདུས་གོང་ཆགས་རྒྱུ་གི་ད་ང་ཚོ་ཐིག་ལེ་ལབ་ར། ཐིག་ལེ་འདི་ཨ་ནི་མང་པོ་ཅིག་རིགས་བསྐྲུན་གྱི་འདུག་ར། ཁོ་རང་རིགས་མང་པོ་ཅིག་བསྐྲུན་ནས་ཨ་ནི་སོན་གྱི་ངོ་བོ་ལ་ཨ་ནི་ཁ་གྱེས་ནས་དེ་སོན་འདི་ག་པར་འཁྱེར་འགྲོ་ན་དུག་སྦྲང་གི་ཨ་ནི་འགྲམ་པ་ལ་འཁྱེར་འགྲོ་འདུག་ར། འགྲམ་པའི་ནང་ལོགས་ལ་ཨ་ནི་ག་ཅིག་ལབ་ན་ཨ་ནི་མཆེ་བ་བཙུགས་པའི་མཚམས་དེ་ལ་ཨ་ནི་འགྲམ་ཆུ་ཐོན་ཡོང་དུས་མཉམ་དུ་འདུག་བྱས་ནས་མི་གི་གཟུགས་པོའི་ནང་ལ་རྒྱུན་འཁོར་དེ་འདུག་བྱས་ནས་སྐོར་ར་རྒྱག་གི་འདུག་དེ་འདྲ་བྱས་ནས་ཨ་ནི་ང་ཚོའི་གི་མ་ལེ་རི་ཡ་ལབ་ན་ད་དར་ཚད་ཀྱི་ནད་དེ་འདུག་བྱས་ནས་ཁྱབ་ཀྱི་འདུག་ར། ཨ་ནི་ད་ལྟ་བར་དུ་ད་དར་ཚད་ཀྱི་ནད་དེ་ལ་ནུབ་ཕྱོགས་པའི་གི་བཅོས་ཐབས་བྱེད་སྟངས་དེ་ག་འདྲ་བྱས་ཤག་ལབ་པ་ཡིན་ན། ཨ་ནི་གཙོ་བོ་དེ་ད་ལྟ་ང་ཚོའི་གི་ནད་དེ་བཅོས་ཐབས་བྱེད་ཡ་ཅིག་མ་རེད། འོ་དེ་གཙོ་བོ་བྱེད་སྟངས་དེ་ག་འདྲ་རེད་ཤག་ལབ་ན། ཞིང་རྫས་སྐྱེ་བའི་གི་སྦྲང་བུ་ད་ཁྱི་ངན་གྱི་ད་ལྟ་ཞིང་རྫས་ད་ལྟ་དུག་རྫས་ཐར་བུ། དུག་རྫས་ཀྱི་འབུ། དར་ཚད་ཀྱི་འབུ་དེ་ཁྱི་ངན་གྱི་ཨ་ནི་ཁྱི་ངན་གཙོ་བོ་དེ་དུག་སྦྲང་ཆགས་ཀྱི་ཡོད་དེ་དུག་སྦྲང་དེ་མེད་པ་བཟོ་ཡ་དང་ཨ་ནི་དེའི་སྒོ་ནས་ཨ་ནི་སྔོན་འགོག་བྱེད་ཡ་དེ་ཚོ་གལ་ཆེན་པོ་ཆགས་འདུག་ར། དུག་སྦྲང་གི་སོ་རྒྱག་མ་བཅུག་ཡ་དེ་གལ་ཆེན་པོ་ཆགས་ཡོད་འདུག་ཨ་ནི་བོད་ཀྱི་ས་ཁུལ་ཁ་ཤས་ལ་ད་དར་ཚད་ཀྱི་ནད་དེ་དཔེ་ཁྱབ་ཆེན་པོ་བྱས་ནས་དར་ནས་ཨ་ནི་ཡོང་གི་ཡོད་དུས་ཙམ་ལ་བོད་ཙམ་དུ་མ་ཟད་ཨ་ནི་འཛམ་བུ་གླིང་གི་སའི་གོ་ལའི་གི་ཚ་ཡུལ་གྱི་ཕྱོགས་བརྗོད་མ་རེད། འོ་འདི་སྣོད་བཅུད་མ་ལག་འདི་ནང་ལོགས་ལ་ཨ་ནི་དུག་སྦྲང་ལབ་དེ་སྤྱིར་བཏང་ཚ་བའི་གི་ས་ཆ་ལ་ཡོད་དུས་ཙམ་ལ་ཨ་ནི་ནད་འབུ་དེ་འཁྱེར་ཡ་མང་ཤོས་དེ་ཨ་ནི་འཛམ་བུ་གླིང་གི་ཚ་བའི་གི་ཕྱོགས་དེ་ལ་འཁྱེར་གྱི་ཡོད་དུས་ཚ་བའི་ཡུལ་དེ་ལ་ག་རེ་ཡོང་ཤག་ལབ་ན་ཨ་ནི་འདི་ན་ཡོད་རྒྱུ་གི་མིའི་རིགས་སུ་གྱུར་བ་དེ་ཚོའི་གི་རིགས་རྫས་ནང་ལོགས་ལ་འཕོ་འགྱུར་ཐེབས་ནས་ཨ་ནི་རིགས་རྫས་ད་ལྟ་ཁྲག་དམར་ཕྲ་ཕུང་གི་རིགས་རྫས་དེ་ལ་འཕོ་འགྱུར་ཐེབས་ནས་ཁྲག་དམར་ཕྲ་ཕུང་བཟོ་ལྟ་ཨ་ནི་བཟོ་ར་ཡོད་རྒྱུ་གི་ཨ་ནི་ཁྲག་དམར་ཕྲ་ཕུང་དེ་འདྲས་བྱུང་འདུག་ད་མིའི་གི་གཟུགས་པོའི་ནང་ལོགས་ལ་གལ་སྲིད་ཁྲག་དམར་ཕྲ་ཕུང་རིགས་རྫས་སྡེར་མ་བཟོ་ལྟ་དེ་དང་དེ་སྡེར་མ་བཟོ་ལྟ་འདྲ་བོ་ཞིག་འདུག་དེ་བཟོ་ར་བཟོ་ལྟ་འདྲ་བོ་ཡོད་དུས་དེ་རང་གཉིས་ཀ་ལོ་ནི་རིགས་རྫས་ཁྲག་དམར་ཕྲ་ཕུང་གི་རིགས་རྫས་དེ་ནི་ཉེས་འགྱུར་ཐེབས་མེད་པས་ན་སྡེར་མ་བཟོ་ལྟ་དེ་སླེབས་འདུག་ར། ཉེས་འགྱུར་ཐེབས་ན་ནི་བཟོ་ར་བཟོ་ལྟ་དེ་སླེབས་འདུག་མིའི་གི་ཚོགས་སྡེའི་ནང་ལོགས་ལ་ནི་རིགས་རྫས་འཕོ་འགྱུར་ཐེབས་རྒྱུ་ཉེས་འགྱུར་ཐེབས་རྒྱུ་ཅིག་མ་རེད། དེའི་གི་ནང་ལོགས་ལ་ནི་གལ་སྲིད་བཟོ་ར་བཟོ་ལྟ་དེ་ཡོད་པས་ན་ནི་དུག་སྦྲང་གི་སོ་རྒྱག་ཡོང་དུས་ནད་འབུ་དེ་གིས་ནི་མིའི་གི་གཟུགས་པོའི་ནང་ལོགས་ལ་དར་ཚད་ཀྱི་ནད་དེ་སློང་ཐུབ་མི་འདུག་ར། དེ་འདྲ་བྱས་ནས་ཨ་ནི་མིའི་གི་ཚོགས་སྡེ་དེའི་རིགས་དེ་མུ་མཐུད་ནས་ཉར་ཡ་ལ་ཨ་ནི་འཕེལ་རྒྱས་ཐོག་ནས་ད་ག་ལོ་རེ་ཉར་ཚགས་འདྲ་བོ་དེ་ཕན་ཐོགས་འདུག་ཕན་ཐོགས་འདྲ་བོ་འདྲ་བོ་བྱུང་འདུག་བྱས་ཙང་འདི་གི་གནས་སྐབས་དེ་ལ་ང་ཚོའི་གི་གཞི་རྩའི་སྐྱེ་དངོས་ཚན་རིག་གི་ཤེས་བྱ་ག་རེ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ལབ་ན། རིགས་རྫས་ཀྱི་རིགས་རྒྱུན་བྱེད་ཚུལ་དང་ཨ་ནི་ད་རིགས་རྫས་དེའི་གྲུབ་ཆ་ག་འདྲས་ཡིན་མིན་དང་རིགས་རྫས་དངོས་རྣམ་ལ་དེ་ནི་མཁྱེན་དགོས་ཆགས་འདུག་དཔེ་ཆ་བཞག་པ་ཡིན་ན་རིགས་རྫས་དངོས་རྣམ་དེ་ད་ལྟའི་ཆ་ནས་ང་ཚོའི་མིག་ནང་མངོན་ཡ་དེ་ཆགས་ཡོད་རེད། ཁྲག་དམར་ཕྲ་ཕུང་གི་རིགས་རྫས་དངོས་རྣམ་དེ་གཅིག་དེ་ག་རེ་འདུག་སྡེར་མ་བཟོ་ལྟ་བྱས། གཞན་པ་དེ་བཟོ་ར་བཟོ་ལྟ་དེ་རང་གཉིས་དངོས་རྣམ་ཆགས་ཡོད་རེད། གཅིག་དེ་སྡེར་མ་བཟོ་ལྟ་ཆགས་དགོས་ཡ་དེ་རིགས་རྫས་ངེས་ཅན་པ་གཅིག་ལ་རྐྱེན་པས་ཀྱིས་ཁོ་སྡེར་མ་བཟོ་ལྟ་ཆགས་རེད། དེ་རིགས་རྫས་ངེས་ཅན་པ་དེ་ལ་ཀ་ལབ་ནས་བཏགས་ཀྱི་ཡོད་ན། འདི་བཟོ་ར་བཟོ་ལྟ་ཡོང་དགོས་ཡ་དེ་རིགས་རྫས་དེ་ངེས་ཅན་དེ་ལ་ཁ་ལབ་ནས་བཏགས་ཀྱི་ཡོད་ན། ཀ་དང་ཁ་གཉིས་ཀ་དང་ཁ་གཉིས་ཚོགས་རྒྱུ་དེ་ལ་ང་ཚོས་ཀྱི་རིགས་རྫས་གྲུབ་ལུགས་ལབ་ནས་བཏགས་ཀྱི་འདུག་ར། དེ་འདྲའི་ཨིན་སྐད་ཐོག་ནས་ནམ་རྒྱུན་ང་ཚོས་དེ་ལ་R་ཆེ་བ་འདྲ་བོ་ད་བཞག་པ་ཡིན་ན། དེ་ལ་R་ཆུང་བ་བཞག་རྒྱུ་ཡིན་ན། R་ཆེ་བ་དང་R་ཆུང་གཉིས་ཀ་ཡོད་རྒྱུ་གི་སྐྱེ་ལྡན་གཅིག་གི་ད་མི་གཅིག་གི་གཟུགས་པོའི་ནང་ཡིན་པས་ན། ཨ་ནི་དེ་གི་ཁྲག་རྩ་ནང་ལོགས་ལ་ཨ་ནི་སྡེར་མ་བཟོ་ལྟ་དང་བཟོ་ར་བཟོ་ལྟ་གཉིས་ཀ་ཡོད་རྒྱུ་གི་ཁྲག་ གྲང་མོ་ཕྲ་ཕུང་དེ་ཡོང་གི་འདུག་ར། དེ་འདྲའི་ཡོད་རྒྱུ་གི་མིའི་རིགས་སུ་གྱུར་བ་དེ་ལ་ཨ་ནི་ད་ལྟ་འདར་རྫས་ཀྱི་ནད་ཡོང་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་འདུག་དེ་འདྲ་བྱས་ནས་ད་ལྟ་ང་ཚོ་གི་བརྙན་ཐུང་འདི་བཟོ་ཡ་ལ་ངེད་ཀྱི་དཔེ་དེབ་དང་དྲ་རྒྱ་དྲ་ཚིགས་དེ་ཚོ་དེའི་རིགས་སུ་གྱུར་བ་དེ་ཚོ་བེད་སྤྱོད།